ཨ་རིའི་གྲོང་ཁྱེར་ནིའུ་ཨོར་ལིན་སི་ནང་གནས་བཞུགས་བསྟན་འཛིན་སྒྲོལ་དཀར་ལགས་ནས་ཉེ་ལམ་བོད་མི་ཁག་ཅིག་དང་ལྷན་དུ་མཉམ་ལས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ལ་གུས་བཀུར་མཚོན་པའི་ཐོག་ནས་བཙན་བྱོལ་ནང་གི་བོད་མིའི་ངོ་བོའི་རྣམ་པ་བསྟན་པའི་ཐོག་ནས་འདྲ་པར་ཁག་ཅིག་བསྐྱོན་ཡོད་པ་དེ་རྒྱ་གར་གྱི་Harper Bazaar་ཞེས་Fashion Magazine་འམ་དཔེ་གསར་ཁྱབ་བསྒྲགས་ཀྱི་སྙན་དེབ་ནང་ཐོན་པ་བྱུང་ཡོད་རེད། ད་རེས་ང་ཚོའི་རླུང་འཕྲིན་ཁང་གི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ཐོག་ལ་ཡང་པར་པ་བསྟན་འཛིན་སྒྲོལ་དཀར་ལགས་དང་དཔེ་གསར་གོས་འགྲེམས་གནང་མཁན་བསྟན་འཛིན་འཆི་མེད་ལགས་རྣམ་གཉིས་དང་ལྷན་དུ་ལས་གཞི་དེའི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། དང་ཐོག་ད་ལྟ་རྣམ་པ་གཉིས་ལ་དུས་ང་ཚོ་ལས་རིམ་ཐོག་ཕེབས་པ་དེར་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ། ད་ང་དང་པོ་ཐོག་མ་དེ་ལ་ང་སྒྲོལ་དཀར་ལགས་ལ་འདི་བཀའ་འདྲི་ཞུ་གི་ཡིན། ད་ད་རེས་རྣམ་པ་ཚོའི་གི་ད་ལས་གཞི་དེ་རྒྱ་གར་གྱི་སྙན་དེབ་Harper Bazaar་ནང་དུ་ཐོན་པ་བྱུང་རེད། སོང་ཙང་ཨ་ནི་ཅིག་གི་ད་དེ་ལས་གཞི་དེ་གི་ཐོག་མར་སྒྲོལ་དཀར་ལགས་ཀྱི་བསམ་བློའི་ནང་ལོགས་ལ་ཡ་ཅིག་ག་འདྲས་ཡོང་བ་ཡིན་ན་འདི་ཅིག་ང་ཚོ་ངོ་སྤྲོད་གནང་ན་ཞུ་གི་ཡིན། འདི་ལས་གཞི་འདི་ད་ལོ་མང་པོ་སྔོན་གྱི་ད་ཆ་ཤས་འདྲ་བོ་ཅིག་རེད། ཨ་ནི་ང་རང་གཅིག་པུ་མེད་པ་བྱས། ཨ་ནི་བསྟན་འཛིན་སྐྱིད་འཛོམས་ང་རང་གཉེན་ཚན་འགྲོ་གི་རེད། ཨ་ནི་སྤྱིར་བཏང་ནས་སྐྱིད་འཛོམས་མོ་རང་ད་ཅིག་fashion industry, editorial, commercial འདི་འདྲའི་ཐོག་ནས་ད་hair དང་makeup artist་བྱས་ནས་རྒྱུན་རིང་པོ་མོམ་བེ་ལ་འདུག་བྱས་ནས་བསྡད་ཡོད་རེད། ཨ་ནི་ང་རང་གཉིས་ད་ལོ་མང་པོའི་སྔོན་ནས་སྐད་ཆ་བྱུང་དུས་ད་སྐྱིད་འཛོམས་མོ་རང་ཡིན་ན་ཅིག་industry དེ་འདྲའི་ལས་ཀ་བྱེད་དུས་ད་མོ་ཉིན་རེ་ནས་ཉིན་རེ་ད་fashion དང་དེའི་ནང་ལས་ཀ་བྱེད་དུས་སོ་སོ་བོད་པ་ཡིན་པའི་ངོས་ནས་བོད་པའི་ངོ་བོ་ཅིག་སྟོན་དང་དེ་འདྲའི་ཐོག་ནས་མོ་རང་ལ་དབྱིངས་དང་བསམ་ཚུལ་ཅིག་འདུག་ང་རང་གི་པར་པ་ཐོག་ནས་ཨོ་ད་དེ་འདྲའི་ཐོག་ནས་ཡང་མ་འདྲ་བ་ཅིག་གིས་ད་ང་ཚོའི་ངོ་བོ་ག་འདྲས་སྟོན་ཐུབ་ས་རེད། དེ་འདྲའི་སྐད་ཆ་བྱུང་ནས་ཨ་ནི་དང་པོ་དེ་འདྲས་བྱུང་རེད། ཨ་ནི་ཡིན་ནའི་དུས་ཚོད་དང་ཚང་མང་པོ་ཅིག་ནས་སྟབས་མ་མཐུན་ནས་ཨ་ནི་ལས་གཞི་འདི་སྤེལ་རག་ཡོད་མ་རེད། ཨ་ནི་ཉེ་ཆར་ང་ཚོས་ད་2019་ནང་སྤྱི་ཟླ་གཉིས་པ་ནང་ལ་ཨ་ནི་ང་ཚོ་གཞི་ནས་འགོ་ཚུགས་རེད་འདུག་བྱས་ནས། ལགས་སེ། སྒྲོལ་དཀར་ལགས་འདི་དང་མཉམ་དུ་ལ་ད་ལྟ་ལས་གཞི་འདི་ནང་ལོགས་ལ་མི་དེ་གས་ཅིག་ངོ་སྤྲོད་གནང་ན་ཞུ་གི་ཡིན། ཨ་ནི་དང་པོ་དེ་ད་ང་ཚོའི་ད་བསྟན་འཛིན་སྐྱིད་འཛོམས་ཁོ་རང་ད་makeup དང་hair ག་ཅིག་artist ར། དེ་ནས་འཆི་མེད་ལགས་ཨ་ནི་ཁོ་རང་ད་སྤྱིར་བཏང་ནས་professional model ལྡི་ལི་ནས་བྱེད་བཞིན་པ་རེད། ཨ་ནི་དེ་ནས་ཆོས་ལྡན་ཚེ་རིང་ཁོ་རང་ད་ད་ལྟ་དངུལ་ཆས་ཀྱི་ཅ་ལག་རིགས་ཀྱི་ཚོང་དང་ཨ་ནི་མཉམ་དུ་ཁོ་རང་ཡང་འདི་འདྲའི་བོད་པའི་གི་ཐོག་ནས་ད་jewellery ལབ་ར་རྒྱན་ཆའི་ཐོག་ནས་ཅིག་བཟོ་ལྟ་བཟོ་ཡ་དེ་ཚོ་དཔེ་ཡག་པོ་རེད། ཆོས་ལྡན་ཚེ་རིང་ཁོ་རང་རེད། ཨ་ནི་མཐའ་མ་དེ་ད་ང་ཚོ་བསྟན་འཛིན་གསལ་སྒྲོན། ཨ་ནི་གསལ་སྒྲོན་ལགས་མོ་རང་ཡང་ད་ད་ལྟ་makeup artist མོམ་བེ་ལ་ཆགས་བསྡད་ཡོད་རེད། ཨ་ནི་མོ་རང་ད་ལྟ་ང་ཚོའི་ལས་གཞི་དེ་ལ་ཨ་ནི་makeup assistant དང་རོགས་པ་བྱས་ནས་ཨ་ནི་ང་ཚོ་ཁྱོན་བསྡོམས་བུ་མོ་བཞི་བྱས་ཨ་ནི་ཕོ་གཅིག། ལགས་སེ། སྒྲོལ་དཀར་ལགས། ད་རྣམ་པ་ཚོས་ཀྱི་ད་རེས་ཀྱི་ད་ལྟ་པར་སྐྱོན་ས་དེ་གཙོ་བོ་དེ་ད་ལྟ་རྒྱ་གར་ལྷོ་ཕྱོགས་མེ་སོར་གྱི་ད་ལྟ་ཁྲོམ་གཞུང་ཞིག་ཆགས་ཀྱི་འདུག་སོང་ཙང་ཐད་ལ་ཡ་ཅིག་གི་རྒྱུ་མཚན་དམིགས་བསལ་དེ་འདྲ་འདྲ་བོ་ཅིག་ཡོད་པ་ཡིན་ན། འདི་རྒྱུ་མཚན་ཏན་ཏན་ཡོད་རེད། རྒྱུ་མཚན་གལ་ཆེ་ཤོས་འདི་ཨ་ནི་ང་ཚོའི་གི་ད་བཙན་བྱོལ་དང་པོ་ང་ཚོ་བཙན་བྱོལ་ང་ཚོ་བོད་པའི་ནང་བཙན་བྱོལ་གནས་དུས་ཨ་ནི་ང་ཚོ་བོད་པའི་ལ་གཞིས་ཆགས་དང་ས་ཆ་དགོས་འདུག་ལབ་དུས་ཨ་ནི་ཀར་ནཱ་ཊ་ཀ་གི་དེ་དུས་Chief Minister དང་པོ་ཅིག་ད་ངོས་ལེན་བྱེད་མཁན་དང་ཨ་ནི་རྒྱབ་སྐྱོར་བྱེད་མཁན་ཡིན་པ་མ་ཟད་ཨ་ནི་ས་ཆ་དཔེ་རྒྱ་ཆེན་པོ་ཅིག་ང་ཚོ་བོད་པའི་ནང་ལ་བོད་པའི་ལ་གནང་ཡོང་དུས་ཨ་ནི་འདི་དཔེ་གལ་ཆེན་པོ་མཐོང་སོང་། འདི་གཅིག་ཆགས་ཡོད་རེད། གཉིས་དེ་ནི་ང་ཚོ་ད་བོད་པའི་གི་ག་ལབ་ད་བཙན་བྱོལ་གཞུང་ངོས་ནས་ངོམ་ཡ་ཡོད་ན་མེད་ན་ད་ང་ཚོ་གཞིས་ཆགས་ལྷོ་ཕྱོགས་ཆགས་ཡོང་དུས་ཨ་ནི་མའི་སོར་འདི་ད་ང་ཚོ་བོད་པ་མང་པོ་ཅིག་གི་ཡར་མར་ད་འགྲོ་ས་དང་ཡར་མར་ཉོ་ཆ་རྒྱག་ག་རེ་ཡིན་ནའི་ཚང་མ་ཐོག་ནས་འདི་མའི་སོར་འདི་རྒྱལ་ས་འདི་ཆགས་ཡོང་དུས་ཨ་ནི་འདི་ཏིས་ང་ཚོ་གི་གཙོ་བོ་འོ་འདི་བྱས་ནས་བདམས་རེད། ག་རེ་ལབ་ན་གཞིས་ཆགས་ཁག་དེ་བ་བདམས་ན་ཡང་བོད་པའི་དང་རྒྱ་གར་ནང་ལ་ཡོད་པའི་གི་མཚོན་རྟགས་དེ་སྟོན་ད་པར་གྱི་ཐོག་ནས་ནས་སྟོན་ཐུབ་ཡ་དེ་ཞེ་དྲག་མེད་དུས་ཨ་ནི་མའི་སོར་དེ་ང་ཚོ་བདམས་རེད། རྒྱ་གར་གྱི་རྒྱབ་ལྗོངས་ཡང་མང་པོ་ཞིག་ཡོད། ལགས་སེ། ད་ང་འཆི་མེད་ལགས་ལ་འདི་བཀའ་འདྲི་ཞུ་གི་ཡིན། འཆི་མེད་ལགས་མཚོན་པ་ཡིན་ན་དུས་རྒྱུན་ཅིག་གི་ད་ལྟ་རྒྱ་གར་གྱི་ད་དཔེ་གསར་གྱོན་ཆས་ཁྱབ་བསྒྲགས་གནང་མཁན་ཞིག་ཆགས་བསྡད་ཀྱི་འདུག་སོང་ཙང་ཕྱག་ལས་གནང་བའི་སྐབས་སུ་ལ་ཡ་ད་འབྲེལ་བ་གནང་ས་དེ་ཤུགས་ཆེ་ད་རྒྱ་གར་ཆགས་བསྡད་ཀྱི་ཡོད་རེད། ད་ལན་སྒྲོལ་དཀར་ལགས་ཀྱིས་ཁྱེད་རང་ལ་ལས་གཞི་དེའི་བརྒྱུད་བྱས་འབྲེལ་བ་གནང་དུས་ཨ་ནི་ཐོག་མའི་བསམ་བློ་ནང་ལ་ཡ་ཅིག་ག་འདྲ་ཞིག་འཁོར་སོང་ལགས། བོད་པ་ཅིག་གིས་ད་ང་དང་པོ་ད་ཨེ་འདྲ་བྱས་ནས་approach བྱེད་དུས་ཙམ་པ་ར། སེམས་པ་དཔེ་དགའ་སོང་ར། དྲང་པོ་བཤད་ན་ག་ཡིན་ན་ང་ད་ལྟ་བར་དུ་ཚང་མ་རྒྱ་གར་མཉམ་དུ་མ་ཞིག་ལས་ཀ་བྱེད་མི། ད་བོད་པ་ཅིག་མཉམ་དུ་ཨ་ནི་ལས་ཀ་བྱེད་ཡ་ར། ཨ་ནི་སྒྲོལ་དཀར་ལགས་དང་ཨ་ནི་སྐྱིད་འཛོམས་ལགས་ཁོང་གཉིས་ཀྱིས་ཨ་ནི་ང་ལ་གོ་སྐབས་བཟང་པོ་དེ་སྤྲད་པ་དེ་ལ་ང་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ལས་གཞི་དེ་ཚར་ཟིན་པའི་རྗེས་ལ་ད་ལྟ་ང་ཚོ་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཅིག་final outcome ཞུ་ར། མཐའ་མའི་གི་མཇུག་འབྲས་དེ་ཁྱེད་རང་ཡང་ཅིག་གཟིགས་དུས་འདི་ལ་ཅིག་ག་འདྲས་བྱུང་སོང་དགོངས་ཀྱི་འདུག་ཅིག་འདོད་བློ་ཚིམ་པ་འདྲ་བྱུང་སོང་ངས། སོ་སོ་དང་ཤོས་ག་རེ་ཚོར་སོང་ན་དཔེ་proud feel ལས་ར། ད་ ནམ་རྒྱུན་ཡིན་ན་ང་རྒྱ་གར་ག་ཅིག་བྷི་རེན་ཌི་ཨེ་འདྲ་མ་ཤི་ཨ་ནི་མེ་ག་ཟིན་ནང་ཐོན་གོ་རེད། ཡིན་ཡང་རྒྱ་གར་བྷི་རེན་ཌི་ཁོང་ཚོ་ག་ཅིག་ཨེཌ་ཝར་ཊའིཛ་བྱེད་གོ་རེད། ཨ་ནི་ཚར་དང་པོ་ད་བོད་པ་ག་ཅིག་སོ་སོ་ཆས་གི་གྱོན་ནས་ཨ་ནི་དོ་ཤི་ནས་མེ་ག་ཟིན་ཆེན་པོ་ཞིག་ནང་ལ་ཨ་ནི་འདི་པི་ལེཊ་ཕོམ་ཆེན་པོ་ཞིག་ནང་ཐོན་དུས་ཙམ་པ་ར་སོ་སོ་དངོས་གནས་ཁོ་ར་ད་པི་རའུ་ཌི་མོ་མེན་ཊི་ཅིག་ཕིལ་སླེབས་སོང་། ཨ་ནི་ད་གར་ཐོན་པ་དེ་ཨའུཊ་ཀམ་དེ་འདོད་པ་སེ་ཊི་སི་ཕའི་ཆ་ཅིག་འདུག་བསམ་གྱི་འདུག། ལགས་སེ། ད་ང་སྒྲོལ་དཀར་ལགས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་རྣམ་པ་ཚོའི་གི་ལས་གཞི་འདིའི་ནང་ལོགས་ལ་ད་ལྟ་ཆ་ཚང་འདྲ་བོ་ཅིག་ཕྱག་ལས་གནང་གི་དེ་བོད་མི་ཆགས་བསྡད་ཀྱི་འདུག། འདིའི་ནང་ལོགས་ནས་ད་ལྟ་ཤུགས་ཆེ་བོད་མི་ཆགས་བསྡད་ཀྱི་འདུག། ད་ལྟ་རྒྱན་ཆ་གོ་སྒྲིག་གནང་མཁན་ད་ཆོས་ལྡན་ལགས་ཕུད་པའི་གཞན་ཆ་ཚང་འདྲ་བོ་ཅིག་བོད་མི་ཆགས་ཀྱི་འདུག། སོང་ཙང་ཡང་འདིའི་གི་གནད་འགག་ག་རེ་ཆགས་ཀྱི་ཡོད་ན་རེད་བ། ད་ག་ནང་བཞིན་ཡང་སྒྲོལ་དཀར་ལགས་ཀྱི་ཐོག་མའི་བསམ་བློ་ནང་ལ་ཡང་ཅིག་གི་ལས་གཞི་འདི་ད་འགོ་བཙུགས་པའི་སྐབས་སུ་ལ་ཡང་ད་ཅིག་བུད་མེད་རང་གིས་འདི་ཆ་ཚང་ཅིག་གནང་གི་ཡིན་ཟེར་ན་ཡང་དེ་འདྲའི་གི་ཆེད་དམིགས་གནང་བ་དེ་འདྲ་ཅིག་ཡིན་ན་ག་འདྲ་ཡིན་ན་དམིགས་ཡུལ་དེ་འདྲ་ཞིག་འཁྱེར་བ་ཡིན་ན། ལགས་འོང་། འདི་ད་ད་ལྟ་ང་ཚོ་འདི་སྐད་ཆ་བཤད་དུས་ད་ང་རང་སྒྲོལ་དཀར་ཐོག་ནས་སྐད་ཆ་བཤད་ཀྱི་ཡོད། ཡོད་ན་ཡང་ད་འདི་ང་དང་བསྟན་འཛིན་སྐྱིད་འཛོམས་ང་རང་གཉིས་མཉམ་དུ་ད་འཆར་གཞི་མང་པོ་ཅིག་མཉམ་དུ་བཏོན་རྒྱུ་རེད། ང་རང་གཉིས་ད་ཀོ་ལེ་བོ་རེ་ཊི་གཙོ་བོ་ང་རང་གཉིས་མཉམ་དུ་བྱས་ནས་ད་དེ་འདྲའི་ཅིག་བསམ་ཚུལ་ཐོན་ནས་ལས་ཀ་བྱེད་རྒྱུར་འདི་ང་གསལ་བཤད་ཅིག་བྱེད་ཀྱི་ཡིན། ཨ་ནི་འདི་བོད་པའི་ད་ལྟ་ང་ཚོ་གི་མིང་བཞི་ང་རང་བསྡོམས་ནས་ལྔ་ཡོད་རྒྱུ་འདི་བོད་པ་རང་དགོས་ཡ་འདི་ད་ང་རང་ཚོ་དངོས་གནས་ཁོ་རང་གི་ད་འདི་ལ་ཀོན་ཤེས་ལབ་ར། ད་སོ་སོ་ངོས་ནས་ད་ཨེ་ཕོར་བྱས་ཏེ་ང་རང་ཚོ་བོད་པ་རང་ད་རིང་ད་ཐེངས་དང་པོ་ང་ཚོ་ལས་ཀ་དེ་འདྲ་བྱེད་དུས་ཚང་མ་བོད་པ་རང་བྱུང་ན་ཡག་པོ་འདུག་ལབ་ནས་ང་ཚོ་འདི་ལ་ཤུགས་མང་པོ་རྒྱག་རེད། ཨ་ནི་དེ་རྒྱབ་ཡོང་དུས་ད་ང་ཚོ་འོ་འདི་དཀའ་ངལ་ཆེན་པོ་མང་པོ་འཕྲད། ད་སི་ཊའི་ལིསི་ཊི་འདྲ་བོ་ཡིན་ན་རེད། ཨེ་འདི་ད་ལྟ་ང་ཚོ་ཨེ་ཌི་ཊོ་རི་ཡལ་ལས་ཀ་འདྲ་བོ་ཅིག་བྱས་ན་ཚང་མ་ལ་ཅིག་དགོས་རེད། མིང་ཅིག་དགོས་རེད། ང་ཚོ་གི་མོ་ཌེལ་འདི་ཡིན། སི་ཊའི་ལིསི་ཊི་འདི་ཡིན། མེག་ཨབ་ཨར་ཊིསི་ཊི་འདི་ཡིན་ལབ་ནས། ཨ་ནི་འདིའི་ཕྱོགས་ལ་ང་ཚོ་སི་ཊའི་ལིསི་ཊི་ལབ་ནས་ཅིག་ཐད་ཀར་དུ་ཨེ་འདི་གང་ཡང་རག་ཡོད་མ་རེད། ག་ལབ་ན་བོད་པ་ནང་ལ་ང་ཚོ་དེ་འདྲའི་གི་སྡིངས་ཆ་ཡི་མང་པོ་ཡོད་མ་རེད། དེ་བྱས་ཙང་འདི་ད་དངོས་གནས་ཁོ་རང་ང་རང་ཚོའི་གི་ད་བོད་པ་རང་ཚང་མ་ཆ་ཚང་ཅིག་དགོས་འདུག་ལབ་ནས་ང་ཚོ་གི་ཤུགས་མང་པོ་རྒྱག་ཡིན། ཨ་ནི་ང་ཚོ་དགའ་བོ་བྱུང་སོང་། འཆི་མེད་ལགས་མོ་རང་ཡིན་ན་ད་མོ་ཌེལ་ཅིག་ཡིན་ནའི་གི་མང་པོ་མེད་པའི་ཆ་ནས་འཆི་མེད་ལགས་མོ་རང་ཡོད་པ་མ་ཚད་དེ་ཧ་ལས་པའི་ཡག་པོ་བྱས་ནས་རོགས་རམ་གནང་སོང་། ད་དེ་བུ་མོ་བཞི་ཆགས་ཡ་དེ་ང་རང་ཚོ་འཆར་གཞི་ལབ་ན་ད་ཅིག་བུ་མོའི་དགོས་ཡ་དེ་འཆར་གཞི་ད་ཡོད་རེད་དེ། ཡིན་ནའི་ཆ་ཚང་བུ་མོ་ཅིག་ཆགས་ཡ་དེ་ད་ཁོ་རང་ཚོ་ད་ང་རང་གི་བུ་མོ་ཡིན་པ་སོང་ཙང་ཨ་ནི་བསྟན་འཛིན་སྐྱིད་འཛོམས་མོ་རང་ཡང་བུ་མོ་ཅིག་བྱས། ཨ་ནི་མོ་ཌེལ་ལབ་ན་ང་ཚོ་ཅིག་ཆས་ནས་སྟོན་ཡ་ནས་བུད་མེད་ཀྱི་ཐོག་ནས་སྟོན་ཡ་འདི་རྣམ་པ་མ་འདྲ་བ་བྱས། དེ་འདྲའི་ཆགས་དུས་བུད་མེད་ཚང་མ་ཆགས་ཡོད་ཡ་ང་རང་ཚོ་གི་ད་དོ་སྣང་སླེབས་རེད། ལས་ཀ་བྱེད་པའི་སྐབས་ལ། ག་ལབ་ན་ཕ་གི་ཆོས་ལྡན་གྱི་ད་ཆོས་ལྡན་ལགས་ཀྱི་འདི་རྒྱན་ཆ་བཟོས་པ་ཆགས་ཡིན་ནའི་གི་དངོས་སུ་ང་ཚོ་པར་རྒྱག་དུས་བུད་མེད་བཞི་རང་བཞི་ཡོད་རེད། འདིའི་ཐོག་ནས་ང་བསམ་བློ་བཏང་ཡོང་དུས་ང་ཚོ་དངོས་གནས་སྤོབས་པ་སྐྱེ་བའི་གི་ལས་གཞི་ལས་འཆར་ཅིག་དང་། ཨ་ནི་འདིའི་མཉམ་དུ་མ་འོངས་པ་ཡི་ད་ང་ཚོ་བོད་པའི་ནང་ལ་ད་ཕྱིས་སུ་བཙན་བྱོལ་ནང་ལ་འདི་ག་ལ་སྒྱུ་རྩལ་པ་མང་པོ་ཐོན་དུས་དེ་འདྲའི་ལ་ཡང་ཅིག་བསམ་ཚུལ་གསར་བ་རག་ཡ་ལ་ཁྱད་པར་ཡོད་རེད་བསམ་ནས་འདི་ང་ཚོ་བོད་པའི་ཕྱུག་པོ་ཡོང་ཡ་ཅིག་ཤུགས་དཀའ་ལས་འདི་རྒྱག་ཡིན་བསམ་གྱི་འདུག་འདི་ལས་འཆར་དེ་ལ་ལའང་། ལགས་སེ། ལགས་སེ་སྒྲོལ་དཀར་ལགས། ད་ད་ལྟ་རྣམ་པ་ཚོའི་གི་ལས་གཞི་འདི་གི་བརྒྱུད་རིམ་སྐབས་སུ་ལ་ཡང་ད་དཀའ་ངལ་མང་པོ་ཞིག་འཕྲད་ཡོད་ཀྱི་རེད། ད་གོང་ལ་སྒྲོལ་དཀར་ལགས་གསུངས་སོང་། སོང་ཙང་ཡང་དཀའ་ངལ་དེ་གའི་ལ་ཅིག་གི་རྣམ་པ་ཚོའི་ངོས་ནས་ད་ལྟ་གདོང་ལེན་གནང་ཕྱོགས་དང་ད་ག་ནང་བཞིན་ཡང་འདི་སྔོན་ལ་སྒྲོལ་དཀར་ལགས་ང་གཉིས་བར་ལ་ཡང་བཀའ་མོལ་འདུག་བྱུང་རེད། ད་ལྟ་རྣམ་པ་ཚོའི་གི་ལས་གཞི་དེ་ཚར་ཟིན་པའི་རྗེས་ལ་ད་ལྟ་རྒྱ་གར་གྱི་བརྙན་དེབ་ཁག་ཅིག་ལ་འདུག་ཕུལ་བ་བྱུང་ཤག་སོང་ཙང་མཐའ་མ་དེ་ལ་ད་ཧར་པར་བ་ཛར་ནང་འདུག་ཐོན་པ་བྱུང་རེད། འདི་དེ་ཡང་ཅིག་མང་ཚོགས་ལ་ངོ་སྤྲོད་ཐུང་ཐུང་ཞིག་ཞུ་རེད། ལགས་འོང་། སྤྱིར་བཏང་ནས་དཀའ་ངལ་ད་ཨེ་ཌི་ཊོ་རི་ཡལ་ལས་ཀ་ག་རེ་ཡིན་ནའི་གི་དཀའ་ངལ་ད་ཚང་མ་ལ་ཡོད་པ་རེད་བ། འདི་དཀའ་ངལ་ཁ་ཤས་ཅིག་གསལ་བཤད་བྱས་དང་ཡང་སོ་སོ་སྤོབས་པ་ཡོད་ཡས་ཀྱི་ལས་འཆར་ཅིག་ཆགས་ཡོང་དུས་ཨ་ནི་དང་པོ་དེ་ལ་ད་དཀའ་ངལ་ཆེ་ཤོས་འདི་ང་ཚོ་ལོ་ཀེ་ཤན་ད་སི་ཀའུ་ཊི་བྱེད་ཀྱི་རེད་བ། དེ་བྱེད་དུས་ཨ་ནི་རྒྱ་གར་ལ་སྤྱིར་བཏང་ནས་ཡར་མར་ཕར་ཚུར་ད་དགོངས་པ་ཞུ་ཡ་ཡིན་ནའི་རེད། པར་མི་ཤན་ལེན་ཡ་དེ་ཚོ་དཔེ་ཁག་པོ་བྱུང་སོང་། ད་ཁྱོན་བསྡོམས་མང་ཆེ་ང་ཚོ་ལ་རི་པ་ལའི་སླེབས་མ་སོང་། བརྡ་ལན་སླེབས་མ་སོང་། ད་དཔེ་ཆ་བཞག་ན་ཊེ་རེན་སི་ཊེ་ཤན་འདྲ་བོ་ཕྱིན་ན་ང་ཚོ་ཕ་གི་ལ་པར་རྒྱག་ཡའི་པར་མི་ཤན་ཞུས་རེད། འདི་མ་རག་དུས་ཨ་ནི་ང་ཚོའི་ལས་ད་བ་ཇེཊ་ལབ་ཀྱི་རེད་བ། བ་ཇེཊ་གི་མེད། ང་རང་ཚོ་སོ་སོ་རང་གི་འགྲོ་སོང་བཏང་ཡོང་དུས་ང་ཚོ་བུ་མོ་བཞི་རང་བཞི་ཡོད་རེད། ད་ཚེ་སྒྲོན་ཁོ་རང་ཨེ་སིས་ཊེན་ཊི་འདྲ་བོ་བྱས། འཆི་མེད་མོ་ཌེལ་བྱས། ཨ་ནི་ང་རང་པར་པ་བྱས། བསྟན་འཛིན་སྐྱིད་འཛོམས་ཁོ་རང་འདི་མེག་ཨབ་བྱས་ནས་ང་ཚོ་ཨེ་འདྲས་ང་རང་ཚོ་བུ་མོ་བཞི། བུ་མོ་བཞིའི་ནང་ལ་ད་ཡང་ང་པར་རྒྱག་དུས་གློག་འཇུ་རོགས་པ་བྱས་དང་ཡང་ཡར་མར་འཁྱེར། ད་ཚང་མ་ང་རང་ཚོ་རང་གི་ད་སོ་སོ་ལས་འགན་ལས་ལྷག་ཅིག་བྱས་ནས་འདུག་བྱས་རེད། ད་དཔེ་ཆ་བཞག་ན་ཊེ་རེན་སི་ཊེ་ཤན་འདྲ་བོ་ཡིན་ན་པུ་ལིས་སླེབས་ནས་ང་ཚོ་ད་དེ་ཡང་ང་ཚོ་འགྲོ་དགོས་འཁེལ། ཡང་ད་ལྟ་པེ་ལེས་ཀྱི་ཕྱི་ལོགས་ལ་པར་ཅིག་རྒྱག་ཡོད་རེད། པེ་ལེས་ཀྱི་ཕྱི་ལོགས་སྤྱིར་བཏང་ནས་དེ་པར་རྒྱག་ཆོག་ཡ་གི་ཆོག་མཆན་འདྲ་བོ་ད་མི་ཚང་མ་ཡིས་འགྲོ་ནས་པར་རྒྱག་གི་འདུག་ཡིན་ནའི་ང་རང་ཚོ་ད་ཅིག་རི་ཕི་ལེག་ཊར་དང་རིགས་ ཀེམ་ར་གི་ཅ་ལག་དེ་འདྲ་འཁྱེར་ཡོང་དུས་ཡང་པུ་ལིས་ཀྱིས་རྙོག་དྲ་བྱས་ནས་ཡང་ང་ཚོ་ལ་དེ་འདྲ་བྱས་ནས་ད་དེ་ཡང་དཀའ་ངལ་ཆེན་པོ་ད་མ་རེད་དེ། ཡིན་ན་ཡང་མི་དེ་ཚོས་པར་ཅིག་མཛེས་པོ་མཐོང་དུས་ཅིག་ལམ་སང་ལས་སླ་པོ་ཡོད་དང་། སྙིང་རྗེ་མོ་གཅིག་པོ་མ་རེད། འདི་རྒྱབ་ལ་ང་ཚོའི་གི་དངོས་གནས་ཁོ་རང་གི་ཨེ་འདྲའི་ཐོག་ནས་དཀའ་ངལ་མང་པོ་སྤྲད་ཟེར་བ། དགོངས་པ་རག་མ་རག་དང་ཡར་མ་འགྲོ། ཨ་ནི་འདི་ཞུ་ནས་ད་ཨ་ནི་འཁྲབ་ཆས་རག་ཡ། ད་དངོས་གནས་བྱས་ན་ང་རང་ཚོ་དམིགས་ཡུལ་གཙོ་བོ་དེ་སྔོན་མ་བོད་ནས་ཡོང་རྒྱུ་གི་ད་དུག་ལོག་རྙིང་པ་ཡོད་ར། མི་མང་པོས་ད་ཕ་མ་སྤོ་བོ་རྨོ་མོ་གི་དུག་ལོག་ཉར་བཞག་རྒྱུ་དེ་འདྲ་ཡོད་ན་འདི་བེད་སྤྱོད་བཏང་ནས་ད་ཅིག་སྒྲུང་མ་འདྲ་བ་བཤད་ཀྱི་དེ་འདྲའི་གི་འཆར་གཞི་བྱེད་ཀྱི་ཡོད། ཡིན་ནའི་དུག་ལོག་དེ་འདྲའི་རག་མ་སོང་། དེ་མ་རག་ཙང་ནི་ཡང་གཞིས་ཆགས་སློབ་གྲྭ་ཁག་ནས་འཁྲབ་ཆས་གཡར་ཡ་དང་དེ་འདྲའི་སོགས་པ་ད་དཀའ་ངལ་དེ་ཚོ་ད་ཆུང་ཆུང་ཡིན་ནའི་དེ་འདྲའི་ཅིག་ད་མང་པོ་ཅིག་ང་ཚོ་འགྱུར་བ་བཏང་དགོས་ཁེལ་རེད། ཡིན་ནའི་དཀའ་ངལ་ད་དཀའ་ངལ་ལབ་ན་ཅིག་ཧ་ལས་པའི་ད་དེ་འདྲའི་མེད་རྒྱུ་དེ་ཅིག་ང་རང་ཚོ་བུད་མེད་བཞི་དང་ད་ལྟ་ཆོས་ལྡན་ལགས་ང་ཚོ་ཚང་མ་སོ་སོ་ངོས་ནས་སོ་སོ་གི་འགན་ད་ང་ཨར་ཊིསི་མོ་ཌེལ་ཡིན་ན་རེད། ང་པར་རྒྱག་མཁན་ཡིན་ན་རེད། འདི་ལས་ལྷག་ཅིག་ང་ཚོ་ཚང་མས་བྱས་རེད་ད། ད་འདི་བོད་པའི་གི་ང་རང་ཚོ་ངོ་བོ་ཅིག་སྟོན་ཡོང་དུས་ད་ཚང་མ་ལ་སེམས་ཤུགས་ཡོད་ནས་ལས་ཀ་བྱེད། ནམ་རྒྱུན་ཡིན་ན་ཡང་འདི་ལ་ང་ལ་པེ་ཤ་རག་སོང་མ་རག་སོང་ལབ་ཡ་གི་ཅིག་ཡོད་རེད་བ། སྐད་ཆ་འདི་འདྲའི་མེད་པ་བྱས་ཚང་མ་ཡིས་འདི་འདྲ་བྱས་རེད། ཨ་ནི་ཡིན་ནའི་གི་འདི་ཚར་ནས་ད་པར་གྱི་ལས་ཀ་དེ་ཚང་མ་ཚར་ནས་སབ་མིཊ་བྱས་འདི་ང་ཚོ་གི་མེ་ག་ཛིན་ལྔ་དྲུག་ཙམ་བྱས་རེད། ཡིན་ནའི་གི་ང་རང་ཐོག་ནས་ད་སྒེར་གྱི་ཐོག་ནས་དམིགས་ཡུལ་ཆེ་ཤོས་དེ་འདི་རྒྱ་གར་ལ་པབ་ལིཤ་ཆགས་ན་བསམ་སོང་། གང་ལབ་ན་རྒྱ་གར་ལ་སྤྱིར་བཏང་ནས་ང་ཚོ་བོད་པའི་གི་སྒྲུང་འདི་དང་དཔེ་གལ་ཆེན་པོ་ཆགས་ཡོང་དུས་རྒྱ་གར་རང་ལ་བོད་པའི་བཙན་བྱོལ་ཆགས་བསྡད་ཡོད་རེད། རྒྱ་གར་རང་ལ་ད་ང་ཚོ་གི་ད་འདི་སྒྲུང་འདི་སྟོན་ཡ་གི་དམིགས་ཡུལ་ཡིན་དུས་ང་རྒྱ་གར་ལ་ད་པབ་ལིཤ་ཆགས་ན་བསམ་ནས་ཧར་པར་སི་བ་ཛར་གི་ཧོན་ལ་རེད། ཨ་ནི་ཡིན་ནའི་གི་ད་ཁ་སང་ཐང་གི་རོ་རེད་སྐད་ཆ་བཤད་པ་ཆ་ན་ཁོ་རང་ཚོ་གི་པབ་ལིཤ་བྱེད་དགོས། ཡིན་ནའི་གི་ང་ཚོ་ཁྱོད་རང་ཚོ་གི་ད་འགྲོ་སོང་བཏང་རྒྱུ་འདི་ཚོ་ང་ཚོ་སྤྲད་ཐུབ་ཀྱི་མ་རེད་ལབ། འདི་ལབ་ཡོང་དུས་ཨ་ནི་སྐྱིད་འཛོམས་ང་གཉིས་ཀྱི་ཧབ་ཏ་གཅིག་སྒུག་རེད། ད་ག་རེ་བྱེད་དགོས་ཡིན་ན་མེད་ན། ད་འདི་སྟབས་མ་བསྟུན་ནས་ད་ཡིན་ནའི་ང་ཚོའི་གི་ག་རེ་ལབ་ལབ་ན་གལ་ཆེ་འདི་ང་ཚོའི་ལས་ཀ་འདི་རེད་ལབ། ད་ལས་ཀ་བོད་པའི་གི་ད་ངོ་བོ་སྟོན་འདི་རེད། འདི་ང་ཚོ་པེ་ཤ་དོན་དག་བྱེད་མེད་དུས་ད་གལ་ཡོད་མ་རེད། ང་ཚོ་འདི་པབ་ལིཤ་བྱས་བཞག་འོ་ལབ། ཡིན་ནའི་གི་སེམས་པ་ནང་ལ་ད་སོ་སོ་བྱས་ཡིན་ནའི་གི་མི་ཚང་མ་ལ་སོ་སོ་ལ་ཚོར་བ་ཅིག་ཡོད། ཨ་ཁ་འདི་འགྲིག་སོང་འདི་འགྲིག་མ་སོང་། ཁོ་རང་ཚོ་གི་འདི་འདྲའི་ཅིག་ལ་དངུལ་སྤྲད་མ་ཐུབ་ག་འདྲ་ཡིན་ན་ལབ་འདི་ད་སེམས་འཚབ་བྱུང་སོང་ང་རང་ལ་ཡིན་ལགས་འོང་། ལགས་སེ། ལགས་སེ། ད་ང་འདི་དང་འབྲེལ་བྱས་འཆི་མེད་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ཁྱེད་རང་འཆི་མེད་ལགས་ཁྱེད་རང་མཚོན་པ་ཡིན་ན་ཕྱི་ལོ་2018་ལོ་ནས་འདུག་ད་དཔེ་གསར་ཁྱབ་བསྒྲགས་གནང་མཁན་གྱི་ད་འདུག་ཆེད་ལས་དེ་འགོ་བཙུགས་ཤག་སོང་ཙང་ཆེད་ལས་དེ་ལ་ཡ་ཁྱེད་རང་ངོས་ནས་ཅིག་དོ་དབྱིངས་དེ་ག་འདྲས་སླེབས་པ་ཡིན་ན། ད་མོ་ཌེ་ལིང་ལ་ད་བྱས་ད་ང་དམིགས་བསལ་གྱི་ང་རང་མེད་ན་དམིགས་བསལ་གྱི་ཨེ་འདྲ་མེད་ར། ཡང་ང་རང་ཀོ་ལེཇ་ལ་ཡོད་དུས་ཨ་ནི་རྒྱ་གར་གྲོགས་མོ་ཅིག་ཡོད་རེད། ཨ་ནི་མོ་གིས་གའིཌ་བྱས་བྱས་ནས་ཨ་ནི་ང་ཨེ་འདྲ་བྱས་ནས་ཚུད་ཀྱི་ཡོད་རེད། ལགས་སེ། ད་ཁྱེད་རང་གི་ཆེད་ལས་འདི་བདམས་དུས་ཁྱེད་རང་གི་ནང་མི་ནས་རྒྱབ་སྐྱོར་རེད། ད་ག་ནང་བཞིན་ཡང་བོད་པའི་སྤྱི་ཚོགས་ནས་ཁྱེད་རང་གི་ཡང་ཆེད་ལས་འདི་ལ་གཟིགས་ཕྱོགས་བརྗོད་ར་འདི་ཡང་ཁྱེད་རང་ག་འདྲས་འདུག་ཁྱེད་རང་ག་འདྲས་ཚོར་སོང་འདི་ཐད་ལ་ཡང་། ད་དང་ཤོས་མོ་ཌེ་ལིང་ད་མ་བྱེད་སྔོན་ནས་ང་རང་ཕ་མ་མཉམ་དུ་ཨ་ནི་དང་ཤོས་སྐད་ཆ་དྲིས་པ་ར། ཨ་ནི་སྐད་ཆ་དྲིས་དུས་ཨ་ནི་ཌིས་ཀ་སི་བྱེད་དུས་ང་ཡིད་པོ་དཔེ་ཡག་པོ་བྱས་སོང་ར། དངོས་གནས་ཀྱི་ཨ་ནི་ཁོང་ཚོས་ཀྱི་གལ་སྲིད་འདི་དུས་ཚོད་ག་ནི་སཔོར་ཊི་དེ་འདྲ་བྱས་མེད་ན་ཨ་ནི་ཧ་ད་ང་ག་རེ་སོ་སོ་ཨེ་ཅིབ་བྱེད་ཐུབ་དེ་ང་བྱས་ཡོད་བསམ་གྱི་མི་འདུག་ར། ཨ་ནི་སྤྱི་ཚོགས་ནང་ད་བོད་པའི་སྤྱི་ཚོགས་ནང་ད་སྤྱིར་བཏང་ནས་མང་ཆེ་ཆེ་ཧ་གོ་མ་རེད། ང་མོ་ཌེ་ལིང་བྱེད་སྐོར་ལ་ནི་ཧ་གོ་མ་རེད། ཡིན་ནའང་སོ་སོ་ཧ་གོ་བའི་ཨ་ནི་དགའ་བོ་ཉེ་བོ་དང་ཨ་ནི་སོ་སོ་གྲོགས་པོ་གྲོགས་མོ་དེ་ཚོ་གིས་ཨ་ནི་དཔེ་བསྔགས་བརྗོད་བྱས་སོང་ར། ཨེ་པི་རི་ཤེཊ་དཔེ་བྱེད་འདུག་ལགས་སེ། ལགས་སེ། ད་ང་སྒྲོལ་དཀར་ལགས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་སྒྲོལ་དཀར་ལགས་མཚོན་པ་ཡིན་ན། ད་ལྟ་དེ་སྔ་རྒྱ་གར་ནང་ཡོད་པའི་སྐབས་སུ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ལས་འགུལ་བ་ཆགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ད་ལྟ་འདི་སྔོན་ནས་ད་ལྟ་དབུགས་སྦྱོང་རེད། ད་ལྟ་ཡོ་ག་ཞུ་རོ། དབུགས་སྦྱོང་རེད། ད་ག་ནང་བཞིན་ཡང་ཅིག་གཞས་སྣ་འཁྲབ་སྟོན་དེ་འདྲས་ཀྱི་བསླབ་གནང་ཡ་གི་ད་དེ་གི་ལམ་ཁ་ལ་ཅིག་ཁྱེད་རང་ཤར་བསྐྱོད་གནང་ཡོད་རེད། ད་ག་ནང་བཞིན་གློག་བརྙན་འཁྲབ་སྟོན་དེ་ཡོད་རེད། ད་ད་ལྟའི་ཆ་ལ་སྒྲོལ་དཀར་ལགས་ཀྱི་ངོ་དེབ་རེད། ཨ་ནི་སྤྱི་ཚོགས་དྲ་ལམ་ཨིན་སི་ཊ་གྷ་རམ་རེད། དེ་གས་ཅིག་བལྟས་ན་ད་ཆ་ཚང་འདྲ་ཅིག་སྒྲོལ་དཀར་ལགས་ད་དེང་སང་ཅིག་པར་ཅིག་མང་པོ་ཞིག་བསྐྱོན་གནང་གི་འདུག་སོང་ཙང་ཡང་སྒྲོལ་དཀར་ལགས་ནས་ཡང་ད་ཅིག་ད་ཆ་པར་སྐྱོན་ཡ་གི་ཐད་ལ་ཡང་འདི་དབྱིངས་འདི་ཅིག་ག་འདྲས་སླེབས་པ་ཡིན་ན། ལའོ། སྤྱིར་བཏང་ནས་ད་ཆུང་ཆུང་དུས་ནས་ད་ང་ལོ་24 25་བར་དུ་ད་ད་ལྟ་ཁྱེད་རང་གིས་གསུངས་པ་འདྲ་རེད། ང་རང་ཨེག་ཊི་བིསི་ལས་ར་འཐབ་རྩོད་ཀྱི་ལམ་དང་། ཚོགས་པ་རང་ལ་ལས་ཀ་བྱེད་འཐབ་རྩོད་ཀྱི་ལམ་འཚོལ་དང་ཡང་ཅིག་དེ་འདྲའི་ཐོག་ནས་ང་སྤྱིར་བཏང་སྒྱུ་རྩལ་རིགས་ལ་ང་དཔེ་དགའ་བོ་ཡོད། ཨ་ནི་ཡིན་ནའི་ད་ང་2015་ལ་ང་ཨ་རི་ལ་སྤོས་རེད། རྒྱ་གར་ནས་ཕར་ཨ་རི་ལ་འགྲོ་ཡིན་དུས། ཨ་ནི་དེ་དུས་ད་ང་རང་ག་རེ་ཡིན་པ་དང་འཐབ་རྩོད་ཀྱི་ལམ་དང་ཚང་མ་ད་ཅིག་བཅད་རེད་ད་སྤྱི་ཚོགས་ནས། ཨ་ནི་དེ་འདྲས་བྱས་ཡོང་དུས་ད་ང་ས་ཆ་གསར་པ་ཅིག་ལ་སླེབས་ཡོང་དུས་ཨ་ནི་འདི་གི་ཐོག་ནས་ད་སོ་སོ་ལ་ཅིག་མི་ལ་ཅིག་གཅིག་པུ་ཚོར་བ་སྐྱེ་ཡས་ཡོད་ར། ད་སོ་སོ་གཅིག་པུ་ལོན་ལི་ལབ་ད་ཡང་མིན་ན་སོ་སོ་ལ་དྲི་བ་དང་ཐེ་ཚོམ་དང་དེ་འདྲས་མང་པོ་ཅིག་སྐྱེ་ཡོང་གི་འདུག་ར། ཨ་ནི་དེ་འདྲས་ཡོད་དུས་དེ་ང་རང་ས་ཆ་སྤོས་ས་དེ་བོད་པའི་ཞེ་དྲག་ཡོད་མ་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ནེ་ཊིབ་ལབ་ར་ཨ་རི་རང་གི་ད་སྔོན་མ་ཨ་རི་མེད་པའི་སྐབས་ལ་ཁོ་རང་མི་ནེ་ཊིབ་བསྡད་མཁན་ཡོད་ར་སྤྱི་ཚོགས་ཅིག་འོང་དེ་འདྲས་ཀྱི་སྤྱི་ཚོགས་མང་པོ་ཡོད་ས་ཅིག་ཚང་མ་ཨ་འདྲས་གསར་པ་ཅིག་མཐོང་ཡོང་དུས་ཨ་ནི་འདི་ང་སོ་སོ་ངོས་བྱས་ན་ད་ཧོ་བི་ལབ་ར་སོ་སོ་ད་ག་སེ་དགའ་སྣང་སྐྱེས་ནས་ད་ཡར་མར་འགྲོ་བྱས་པར་རྒྱག་ད་དེ་འདྲས་ཀྱི་དབྱིངས་འདྲ་བོ་ཅིག་འགོ་བཙུགས་སོང་། ཨ་ནི་དེ་ཆགས་ཡོང་དུས་ག་ལེ་ག་ལེ་ཨ་ནི་ཅིག་འདི་ལ་ད་ང་རང་སྤྱིར་བཏང་ནས་བཟའ་ཚང་ཁྱོ་ག་ཡིན་ནའི་པར་པ་རེད། ཨ་ནི་ཅིག་དུས་ཚོད་ག་དུས་རང་ནས་ང་ཕྱི་ལོགས་ལ་པར་ཅིག་ཁྱེར་ནས་འགྲོ་དགོས་རེད། སྔོན་མ་རྒྱ་གར་ལ་ཡིན་ན་ཡང་སོ་སོ་རོགས་པ་ཐུག་ཡས་འགྲོ་དང་ཡང་ཅིག་ཚོང་འདུས་འགྲོ་ཡས་དང་དེ་འདྲས་ཅིག་མང་པོ་ཅིག་ལ་དུས་ཚོད་འགྲོ་ཡོང་དུས་ད་ཨ་རི་ལ་སླེབས་ཡོང་དུས་སོ་སོ་དེ་འདྲས་ཁྱོན་ནས་མེད་དུས་ཨ་ནི་པར་དེ་ཁྱེར་ནས་ཡར་མར་འགྲོ་སོ་སོ་དོ་སྣང་ག་རེ་སླེབས་ནས་པར་རྒྱག་ཡས་དང་དེ་འདྲས་ཐོག་ནས་དབྱིངས་ཅིག་སླེབས་དུས་ཨ་ནི་ག་ལེ་ག་ལེ་ང་དེ་ཨོ་པར་གྱི་ད་རྣམ་འགྱུར་དེ་འདྲས་སྟོན་འདུག་འདི་གཅིག་པུ་མ་རེད་འདུག་དེ་འདྲས་རེད་འདུག་ལབ་ནས་ཨ་ནི་འདུག་སེ་བྱས་ནས་ང་ལ་དོ་སྣང་བྱུང་སོང་ལགས། ལགས་སེ། ལགས་སེ། སྒྲོལ་དཀར་ལགས་རྩ་བའི་གི་ད་ལྟ་ད་ཁྱེད་རང་ད་ལྟ་པར་མང་པོ་ཞིག་བསྐྱོན་གནང་གི་འདུག་ཅིང་གཞི་རྩའི་གི་ད་ལྟ་པར་ཅིག་གི་ངོས་ནས་ད་རྣམ་པ་ཚོས་གི་ད་ལྟ་ལས་གཞི་འདི་ལ་མཚོན་པ་འདྲ་ཞིག་ན་བོད་ཀྱི་ད་ལྟ་ད་བོད་མི་གི་ངོ་བོ་གི་རྣམ་པ་སྟོན་པའི་ཆེད་དུ་ད་དེ་ཚོ་པར་དེ་ཚོ་བསྐྱོན་རེད། ལས་གཞི་དེ་ལས་པར་ཅིག་གི་ངོས་ནས་བཙན་བྱོལ་ནང་གི་ད་ང་ཚོ་བོད་མི་གི་འཚོ་བ་རེད། དེ་གའི་སྟེང་ལ་ཡང་གལ་གནད་ག་ཚོད་གཟིགས་ཀྱི་འདུག་སྤྱིར་བཏང་ནས་ད་ལུང་པ་ལབ་ཀྱི་རེད་བ། ད་བཙན་བྱོལ་ཡིན་ནའི་རེད། ལུང་པ་ཡོད་རྒྱུ་མེད་ཡིན་ནའི་རེད། སྤྱིར་བཏང་ནས་ས་ཆ་ག་པར་ཡིན་ནའི་གི་སྒྱུ་རྩལ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། སྒྱུ་རྩལ་ཨར་ཊི་ལབ་དེ། ཨ་ནི་ད་པར་གྱི་ཐོག་ནས་ཡིན་ན་མི་ལབ་དེ་སྤྱིར་བཏང་ནས་སོ་སོ་ང་སུ་ཡིན། ང་ལ་དཀའ་ངལ་ག་འདྲ་ཞིག་འཕྲད་ཀྱི་འདུག་ང་བསམ་བློ་ག་འདྲ་ཞིག་འཁོར་གྱི་འདུག་ལབ་དེ་ངོ་བོ་དེ་དགོས་ཡ་དཔེ་གལ་ཆེན་པོ་བསམ་གྱི་འདུག་ད་འདི་ལས་གལ་ཆེ་བ་དེ་སོ་སོ་གི་ངོ་བོ་དེ་སོ་སོ་གི་བསམ་བློ་འཁོར་ཐུབ་ཡ་དང་སོ་སོ་གི་འགྲེལ་བཤད་རྒྱག་ཐུབ་ཡ་དང་སོ་སོ་གི་དོ་སྣང་སླེབས་ཐུབ་ཡ་དྲི་བ་བསྐུར་ཐུབ་ཡ་འདི་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེ་འདྲ་སོང་ཙང་ང་ཚོ་ད་ལྟ་ད་ང་རང་ཚོ་ལོ་རྒྱུས་ནང་བཏང་ཡོང་དུས་སོ་སོ་ང་ཚོ་བོད་པའི་གི་དམིགས་བསལ་བཙན་བྱོལ་གྱི་ལོ་རྒྱུས་ནང་ལ་ད་ཕྱིས་སུ་ད་ག་ལེ་ག་ལེ་ང་རང་ཚོ་བོད་པའི་གི་ད་སྒྱུ་རྩལ་པ་རེད་པར་པ་ཐོན་ཡོང་གི་རེད་དེ། སྔ་མ་ནས་མང་ཆེ་ཕྱི་ལོགས་ཀྱི་མི་གིས་ང་ཚོའི་གི་ད་ཝོ་ཡི་སི་ལབ་ར། ང་ཚོ་གི་དཀའ་ངལ་ཡིན་ན་རེད། ང་ཚོ་གི་བོད་པ་བཙན་བྱོལ་ལབ་ན་དེ་འདྲས་ཡོད་རེད་ལབ་ད་དེ་འདྲས་ཀྱི་རྣམ་འགྱུར་སྟོན་སྟངས་ཚང་མ་ཕྱི་ལོགས་ནས་ཆགས་ཡོང་གི་འདུག་ཨ། དེ་སོང་ཙང་ང་ཚོ་སོ་སོ་རང་བོད་པའི་གི་ངོས་ནས་ངོ་བོ་སྟོན་དེ་དཔེ་གལ་ཆེན་པོ་བྱས། ཛ་དྲག་དེ་འདི་ལ་ལྷག་གལ་ཆེ་མཐོང་གི་འདུག་ག་ཅི་ལབ་ན་ཉིན་རེ་ནས་ཉིན་རེ་ང་ཚོ་གི་ད་ཀལ་ཅར་ལབ་ནས་རིག་གཞུང་ལབ་ནས་ཉིན་རེ་ཉིན་རེ་འགྱུར་བ་ཐེབས་ཀྱི་རེད་བསམ་གི་འདུག་ད་དེ་བཙན་བྱོལ་ལ་ཡོད་ཡ་གཅིག་པུ་མེད་ཡ་བྱས་དེང་སང་དུས་ཚོད་ལ་དཔག་པའི་ང་ཚོ་འགྱུར་བ་ཐེབས་དུས་སོ་སོ་ག་འདྲས་ཡིན་མེད་དང་ངོ་བོ་སྟོན་སྟངས་འདི་ག་ཅི་ལབ་ན་དེང་སང་ཕྱིས་སུ་ད་པར་དེ་ལོ་རྒྱུས་ནང་ལ་ཆ་བཞག་གོ་ར། ཌོ་ཀུ་མེན་ཊི་རི་འདྲ་བོ་ཅིག་ཆགས་ཡོང་དུས་གཞུག་མ་དེ་འདྲས་སྔོན་མ་དེ་འདྲས་དེ་འདྲས་བྱུང་རེད་ལབ་དེ་ང་ཚོ་དེང་སང་གི་སྐད་འབོད་འགྲོ་ནའི་རེད། སྒྲུང་ཅིག་བྲིས་ནའི་རེད། སྔོན་མ་གི་པར་ལ་ཆ་བཞག་ནས་འགྲེལ་བཤད་མང་པོ་རྒྱག་མཁན་ཡོད་རེད། དེ་འདྲས་སོང་ཙང་ང་ཚོ་དུས་ལ་ནམ་རྒྱུན་དུ་ང་ཚོ་བོད་པའི་ཅིག་གི་འཚོ་བ་ག་འདྲས་ཅིག་འདུག་བོད་པའི་ཅིག་གི་བསམ་ཚུལ་ག་འདྲས་ཅིག་འདུག་བོད་པའི་ཅིག་གི་ག་ལབ་རེད། འགྱུར་བ་ག་འདྲས་ཅིག་གཏང་དགོས་འདུག་བསམ་གི་འདུག་དེ་འདྲས་པར་གྱི་གཏོང་ཡ་དེ་ང་ཛ་དྲག་ཆེན་པོ་རེད་བསམ་གི་འདུག་པར་ཅིག་གི་སྡིངས་ཆ་ཐོག་ནས་ཨ་ནི་ད་འཛམ་བུ་གླིང་མི་མང་གཞན་པ་དེ་ཚོ་ཚང་མ་ལ་ད་འདུ་བྱེད་ནས་ཁྱེད་རང་དང་དེ་བས་ནི་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་བོད་པའི་ནི་ཊེ་ཌི་ཤན་དང་ཀལ་ཅར་དེ་ཚོ་ཨ་ནི་མི་གཞན་པ་ཚོ་ཡི་ཧ་གོ་ཡ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར། ཅིག་རེ་ཀོག་ནི་ཤན་ར་འདྲ་བོ་ཅིག་ཡོད་ར། ཨ་ནི་ཨེ་འདྲས་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར། དེང་སང་སྤྱི་ཚོགས་ཨ་ནི་ད་བོད་པའི་སྤྱི་ཚོགས་ནང་ལ་ཆ་བཞག་ན་ནི་དེ་འདྲའི་སྡིངས་ཆ་དེ་ཞེ་དྲག་ད་མེད་ཚོ་ཙང་ཨ་ནི་ད་གཞུག་མ་མ་འོངས་པ་ཨ་ནི་ཨེ་འདྲས་འགྲོ་ཡོད་ན་ཨ་ནི་བོད་མི་འཚོ་བ་བསྟེན་ལ་ཨ་ནི་ཡག་པོ་ཡོད་བསམ་འདུག་ལགས་སེ། ལགས་སེ། ད་ང་མཐའ་མ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་རྣམ་པ་གཉིས་ལ་ཡ། ད་ད་ལྟ་རྣམ་པ་ཚོས་ཀྱི་ད་ལས་གཞི་འདི་རྒྱ་གར་གྱི་བརྙན་འཕྲིན་ནང་དུ་ད་ཐོན་པ་བྱུང་རེད། སོང་ཙང་ད་རྣམ་པ་ཚོས་ཀྱི་སྐུ་ལས་མང་པོ་ཞིག་བསྐྱོན་རེད། ད་ལྷག་པར་དུ་ད་སྤྱི་ཚོགས་དྲ་ལམ་ཐོག་ལ་ཡ་རྣམ་པ་ཚོས་ཀྱི་ལས་གཞི་ལ་ཡ་ཅིག་མང་ཚོགས་མང་པོ་ཞིག་དགའ་མོས་གནང་ཤག་བསྔགས་བརྗོད་གནང་ཤག་སོང་ཙང་ད་ཅིག་ཚོར་བ་ག་འདྲ་འདྲ་ཞིག་འདུག་ལགས། ད་དང་པོ་དེ་ལ་ང་དགའ་ཚོར་དཔེ་ཆེན་པོ་སྐྱེས་སོང་ར། དང་པོ་དེ་བཏོན་ཡོང་དུས། ག་ཅི་ལབ་ན་ད་ང་ཚོ་གི་ལས་ཀ་བྱས་བཞག་པ་དང་ང་རང་ཚོ་བོད་པའི་གི་ངོ་བོ་དེ་ད་སྡིངས་ཆ་དེ་འདྲ་ཅིག་ལ་སླེབས་སོང་ལབ་ནས་དགའ་ཚོར་ཆེན་པོ་སླེབས་སོང་། འདི་མཉམ་དུ་ཡང་ཏིས་སེམས་པ་ཧ་ལས་རེད། སྐྱོ་བ་སྡུག་པ་མ་རེད། ཡང་ཏིས་སྐྱོ་བ་ཅིག་ག་རེ་སླེབས་སོང་ལབ་ན་ད་སེཌ་ལབ་ཀྱི་རེད་བ། སེཌ་ཕི་ལིང་ག་རེ་སླེབས་སོང་ལབ་ན་ད་ང་རང་གི་ལྟད་མོ་གལ་ཆེན་པོ་ཞིག་ཆགས་རེད། ད་སི་ཝིཊ་རེ་ཀུ་ཡེམ་ལབ་ནས་ཨེ་འདྲས་སོགས་པ་དང་ཡང་འདི་མིན་པའི་བོད་པའི་ནང་ལ་སྤྱིར་བཏང་ནས་ད་དེབ་ཧ་ལས་པ་ཡག་པོ་བྲིས་མཁན་ཡོད་རེད། སྒྱུ་རྩལ་ཧ་ལས་པ་ཡག་པོ་སྟོན་མཁན་ཡོད་རེད། ཨ་ནི་ང་རང་ཚོ་གི་སོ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 ་ལས་ཀ་ལ་ཡང་ ཅིག་ཧ་ལས་པའི་གི་ང་ཚོ་གི་ཁྱབ་བསྒྲགས་བྱས་དང་དགའ་བསུ་སྐྱེ་དེ་འདྲས་མེད་པ་མ་རེད་དེ། ཡིན་ནའི་གི་Harper's Bazaar ལབ་ན་ད་དཔེ་ཆེན་པོ་རེད་ལབ་ནི་ཡང་འདི་ལ་ཅིག་དམིགས་བསལ་གྱི་དགའ་བསུ་ཆེ་འདྲ་བོ་ཅིག་དེ་འདྲའི་སྐད་གདངས་དེ་ལ་ང་རང་ཏིས་ཐེ་ཚོམ་འདྲ་བོ་ཅིག་ཆགས་སོང་ར། ད་སོ་སོ་གི་མཐོང་དང་ལྗིད་ཁོག་ལས་དེ་ག་འདྲའི་སྤྲད་དགོས་ཡོད་མེད་ཅིག་ཡོད་ར། འདི་ཡང་Harper's Bazaar ལ་ལྗིད་ཁོག་མེད་པ་དེ་འདྲ་ལབ་ཀྱི་མེད་ད། ཡིན་ནའི་ང་རང་ཚོ་གི་ད་སྤྱིར་བཏང་ནི་ད་སྒྱུ་རྩལ་རིགས་ད་ག་རེ་ཡིན་ནའི་སོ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 ་རང་གི་ལྗིད་ཁོག་ཅིག་ཡོད་ར། སོ་སོ་རང་གི་ད་ཅིག་སྤྱི་ཚོགས་ནང་ལ་ཡོད་རྒྱུ་དེ་ལ་ཁ་ལ་ད་དོ་སྣང་སྤྲད་དང་འདི་ལ་རྒྱབ་སྐྱོར་བྱས་དང་འདི་ལ་དབྱིངས་ལས་འདི་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་ང་ལ་ཚོར་བ་གཉིས་སླེབས་སོང་ར། དངོས་གནས་དགའ་བསུ་ད་བྱུང་སོང་། ཨ་ནི་འདི་ང་རང་ཚོ་བོད་པ་ཚང་མ་གི་ད་ཐེངས་དང་པོ་སྡིངས་ཆ་གཞན་པ་ཅིག་ལ་བྱས་པའི་གི་དགའ་བསུ་བྱུང་སོང་། འདིའི་མཉམ་དུ་ད་མ་འོངས་པ་ཡང་བོད་པ་རང་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཧ་ལས་པའི་གི་ད་སྒྱུ་རྩལ་པ་དང་དེ་འདྲའི་མང་པོ་ཅིག་ལ་ང་ཚོས་སོ་སོ་རང་གི་དོ་སྣང་སྤྲད་དང་ཨ་ནི་དེ་འདྲའི་ཅིག་ལ་རྒྱབ་སྐྱོར་བྱས་ན་དེ་འདྲའི་སྡིངས་ཆ་གཞན་པ་ཅིག་ལ་དེ་གམ་གྱི་སླེབས་ཐུབ་ཡས་ཀྱི་གནས་ཚད་ཅིག་སླེབས་ཀྱི་རེད་བསམ་གྱི་འདུག་འོ་འདི་ང་རང་ད་ཚོར་བ་ཡིན། ང་ལབ་ན་ད་དེ་དཔེ་དགའ་བོ་བྱུང་སོང་། དྲང་པོ་བཤད་ན་དང་པོ་ནས་འདྲའི་ད་Harper's Bazaar ནང་འདྲའི་ཐོན་དུས་ཙམ་པ་ད་ནམ་རྒྱུན་ནས་ངས་ལབ་པ་ནང་བཞིན་ང་ནམ་རྒྱུན་ནས་ཐོན་བདེ་བོ་རེད། ཡིན་ན་ཡང་ད་བོད་པའི་གི་ཆས་གོས་དེ་འདུག་བྱས་ནས་གྱོན་ནས་འདྲའི་ཐོན་སོང་ན་ང་ད་དངོས་གནས་དཔེ་དགའ་བོ་བྱུང་སོང་། སོ་སོ་དཔེ་culture དང་tradition ལ་དཔེ་proud ཡོད་རྒྱུ་འདྲ་བོ་དང་ཨ་ནི་ཅིག་ད་སོ་སོ་གི་recognition ཡག་རྒྱུ་འདྲ་བོ་ཨ་ནི་ཁ་ལ་ད་ལུང་པ་གཞན་པ་ལ་དེ་ང་ཚོས་ཁྱབ་བསྒྲགས་སྟོན་ཡག་དེ་ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་འོ་འདི་ང་ཨ་ནི་འགྲོ་བ་ལ་ད་ཁོང་ཚོ་གིས་ང་ལ་གོ་སྐབས་དཔེ་བཟང་པོ་ཞིག་བཟོ་བ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ད་སྐྱིད་འཛོམས་ལགས་ལ། ལགས་སེ། ད་མ་འོངས་པ་ཡང་ལས་བྱ་ཅིག་འཆར་གཞི་ག་འདྲ་ཡོད་ན། ད་ད་ལྟ་ད་ང་agency ད་ང་ཁ་སང་རང་དེ་ཅིག་ཨ་ནི་agency Nomad Management ལབ་ཅིག་ཡོད་རེད། ཨ་ནི་འོ་ཁོང་ད་sign འདྲ་བོ་བྱས་རེད། ཨ་ནི་དེ་ཡང་ད་ཧ་ད་ད་ང་རང་agency ངོས་ནས་Ninjas Model Management ལབ་ཅིག་ཡོད་རེད། འོ་འདི་ལ་ཨ་ནི་ད་ལྟ་ལས་ཀ་ད་རང་རྐྱ་བྱས་རེད། ཨ་ནི་ལས་ཀ་མཉམ་དུ་སློབ་སྦྱོང་ཡང་བྱེད་ཀྱི་ཡོད། ང་དེ་ཐོག་ལ་ཨ་ནི་master བྱེད་ཀྱི་ཡོད། ད་ང་སློབ་སྦྱོང་ལབ་ན་ཨ་ནི་ང་སློབ་སྦྱོང་འདི་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་བྱས་པ་ཡིན། ང་2016ལ་ཨ་ནི་ང་འཛིན་གྲྭ་12དེ་ཐོན་བྱས། ཨ་ནི་དེ་རྗེས་ལ་ཨ་ནི་ང་ལྡི་ལི་མཐོ་སློབ་ལ་BA English Honours ལོ་གསུམ་རིང་ང་བྱས་པ་ཡིན། ཨ་ནི་དེ་རྗེས་ལ་ལོ་གསུམ་དེ་ཨ་ནི་ང་གར་གི་ཀོ་ལེཇ་ལ་བྱས་རེད། Delhi University རང་རེད། ཨ་ནི་དེ་རྗེས་ལ་ད་ད་ལྟ་རོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ང་master དེ་DU རང་ལ་བྱས་བསྡད་པ་རེད་ར། ལགས་སེ་ལགས་སེ། ལགས་སེ། འགྲོ་བ་ལ་ཡང་མ་འོངས་པའི་འཆར་གཞི་འདྲ་བོ་ཅིག་ག་འདྲ་ཞིག་ཡིན་ན། ད་ལྟ་རྒྱ་གར་ལ་གཙོ་བོ་ང་ཚོ་ད་ལྟ་འདི་ང་རང་འདི་རྒྱ་གར་ལ་ཡོང་བྱས་ལས་གཞི་འདི་མཉམ་དུ་ང་རང་ད་ལྟ་བོད་པའི་ནང་ལ་ད་ལྟ་Tibet's Forgotten Soldier ལབ་ནི་ད་སྔ་མ་22ལ་ཡོད་པའི་གི་ལོ་རྒྱུས་འདི་བསྡུ་རུབ་བྱེད་ཀྱི་ཡོད། པར་ཕྱོགས་སྒྲིག་གི་འདི་ང་མུ་མཐུད་ད་ལྟ་བྱེད་བཞིན་པ་ཡིན། འདི་མ་ཡིན་སྤྱི་ཚོགས་ང་རང་ཚོ་བོད་པའི་སྤྱི་ཚོགས་དང་འབྲེལ་བ་མེད་པའི་ལས་གཞི་གཞན་པ་བྱས་བསྡད་ཡོད། ཡིན་ནའི་ད་གལ་ཆེ་ཤོས་ད་ལྟ་ང་རང་རྒྱ་གར་སླེབས་ནས་ད་པར་པ་ཡི་ཐོག་ནས་ད་ང་རང་ལས་གཞི་གལ་ཆེ་ཤོས་འདི་ད་ལྟ་Establishment་22ག་ཅིག་གི་ལོ་རྒྱུས་བསྡུ་རུབ་བྱས་ནས་ད་ཟླ་བ་6ལྷག་ཕྱིན་སོང་། ད་རྒྱ་གར་ལ་ད་ལྟ་lockdown ཆགས་དེ་འདྲའི་ཆ་ནས་ང་ཐོན་དགོས་ཁེལ་སོང་། གཞན་པ་ང་ད་ལྟ་ལས་གཞི་འདི་ང་གནད་འགག་ཆེ་ཤོས་ཅིག་ཡིན། ཨ་ནི་འདི་ད་ལྟ་མུ་མཐུད་ནས་ད་པར་ཕྱོགས་སྒྲིག་གི་ལས་གཞི་འདི་བྱས་བསྡད་ཡོད། ལགས་སེ། ལགས་སེ། ད་ནི་ངེད་ཀྱིས་ད་བཀའ་འདྲི་ཞུ་བའི་ད་ག་རང་ཡིན། ཡང་སྒྲོལ་དཀར་ལགས་དང་འཆི་མེད་ལགས་གཉིས་ནས་ད་ལྟ་རྣམ་པ་ཚོས་ཀྱི་ལས་གཞི་འདི་དང་འབྲེལ་ནས་ཡང་གསུང་ཡ་ལྷག་པ་དེ་འདྲ་ཡོད་ན་མང་ཚོགས་ལ། ད་སྤྱི་ཚོགས་ག་བ་ཡིན་ནའི་སྒྱུ་རྩལ་གྱི་རྣམ་འགྱུར་སྟོན་སྟངས་དང་སྒྱུ་རྩལ་ལ་ད་རྒྱབ་སྐྱོར་བྱེད་སྟངས་ལ་དཔག་པའི་ཨ་ནི་ལུང་པ་དང་སྤྱི་ཚོགས་འགྱུར་བ་ཐེབས་སྟངས་དེ་ང་དཔེ་ཆེན་པོ་མཐོང་སོང་། ཤུགས་ཆེན་པོ་དཔེ། ད་འདི་ང་རང་ལོ་གཉིས་གསུམ་ནས་ད་travel ལ་ཡོད་ར། ཡར་མར་ལུང་པ་མང་པོ་འགྲོ་དུས་དེ་འདྲའི་འགྱུར་བ་དང་རྣམ་འགྱུར་དམིགས་བསལ་ང་ཚོ་བོད་ནང་ལ་ཡིན་ནའི་དཀའ་ངལ་དེ་འདྲའི་འོག་ལ་ད་སྒྱུ་རྩལ་རིགས་སྙན་ངག་ཡིན་ནའི་རེད། པེན་ཊིང་ཡིན་ནའི་དེ་འདྲའི་ཐོག་ནས་དཔེ་ཧ་ལས་པའི་གི་ཆེན་པོ་བྱས་བསྡད་ཡོད་རེད། དེ་འདྲའི་སོང་ཙང་ང་ཚོ་བཙན་བྱོལ་ནང་ལ་ད་མ་འོངས་པའི་ད་སྒྱུ་རྩལ་པ་ཡོད་ར། ད་painter ཡིན་ན་artist, writer, photographer, filmmaker དེ་འདྲའི་མང་པོ་ཞིག་ང་རྡ་རམ་ས་ལ་ག་དུས་ད་ཡོང་ནས་མཐོང་བ་དང་གཞིས་ཆགས་ལ་ཡིན་ནའི་རེད། ཨེ་འདྲ་ལ་རྒྱབ་སྐྱོར་བྱས་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་ཅིག་དང་ལམ་སང་མཐའ་མ་དེ་ལ་ལོ་མང་པོ་ཞུས་ནས་ད་སྒྱུ་རྩལ་ཅིག་བཏོན་ཡོང་དུས་ཚང་མ་གི་རྒྱབ་སྐྱོར་དང་ང་ལ་དགའ་བསུ་ཡོད་ལབ་མེད་པ་བྱས་ར། ཆུང་དུས་ནས་ད་མི་དེ་མྱངས་པའི་སྐབས་དང་སྒྱུ་རྩལ་པ་དེ་ལ་དཀའ་ངལ་ཡོད་རོགས་རམ་བྱས་དང་དེ་འདྲའི་ཐོག་ནས་མུ་མཐུད་ནས་ད་རོགས་རམ་གནང་རོགས་གནང་། ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་དང་ད་ང་རང་ཚོ་བོད་གཞུང་ཡིན་ནའི་ར་ཕྱིས་སུ་ད་དཔེ་མི་སྲིད་པའི་ཧ་ལས་པའི་ད་འགྱུར་བ་ཡག་པོ་བཏང་གི་འདུག་ཨ་ནི་མུ་མཐུད་ནས་དངོས་གནས་སྒྱུ་རྩལ་པ་ལ་སྡེ་ཚན་ཅིག་བཟོས་ནས་འདི་ལ་དངོས་གནས་མུ་མཐུད་ནས་ད་professional དཔེ་ཡག་པོ་ཆགས་ཡ་གི་འདི་འདྲའི་རྒྱབ་སྐྱོར་རག་ཡ་གི་རེ་བ་ཡོད་ནའོ། ང་ལ་ཨེ་འདྲ་བོད་པའི་ད་རིག་གཞུང་འདི་ད་ང་ཚོ་ག་ལེར་རྒྱ་གར་ལ་བསྡད་སོང་མ་ཨ་ནི་ རིག་གཞུང་དེ་པི་རི་ཛརབ་བྱས་དཔེ་གལ་ཆེན་པོ་རེད་ལབ་དགོས་བསམ། ང་ཚོ་དུས་ཚོད་རྐྱེན་པས་ལེ་ཚན་མཇུག་སྒྲིལ་གྱི་ཡིན། ད་རེས་ང་ཚོ་བོད་མི་ཡིན་པའི་ལེ་ཚན་འདིའི་ཐོག་ལ་ཡ་པར་པ་བསྟན་འཛིན་སྒྲོལ་མ་ལགས་དང་ད་ལྟ་ད་ཆེ་ལགས་གཉིས་འདུག་སེ་ང་ཚོའི་མདུན་དུ་མཉམ་ཞུགས་གནང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་ཐམས་ཅད། ཐུགས་རྗེ་ཆེ། ཐུགས་རྗེ་གནང་།